ལོ། བཀྲ་ཤིས་བདེ་ལེགས། དེ་རིང་ད་ང་དེ་གྲྭ་ཚང་རྙིང་པ་ནས་ཡར་ཅིག་འགྲོ་དུས། ག་རེ་བྱས་འགྲོ་གི་ཡོད་ཟེར་ན། ང་ཚོ་དགའ་ལྡན་གྱི་ཟ་ཁང་། ད་འཁྲུངས་སྐར་གྱི་མཐའ་མ་དེ་ལ་ཨ་ནི་དེ་རིང་ད་ང་ཚོ་ལོ་ཊ་རི་ལ་དེ། ད་ལོ་ཟེར་ནས་ད་ཟླ་བ་གཉིས་སྔོན་ལ་ནས་ཏོག་ཙམ་ཟེར་དེ་གི་འདུག་ག་ན། ད་དེ་རིང་ཆུ་ཚོད་6་པ་ཐོག་ལ་ཨ་ནི་ཅིག་ཡ་ཁ་ཕྱེ་རེད་ཤག་ཨ་ནི་ཁྱོད་ཚོ་གང་ག་གི་ཡག་པོ་བྱས་ནས་ཟེར་རོགས་བྱེད། ད་ལས་ཀ་གཙང་མ་འགྲོ་བྱས་བྱས་རེད། ད་ཟ་ཁང་མ་ལིག་ཁོང་ཚོ་མི་ལྔ་གིས་ང་ལ་ཅིག་བསོད་ནམས་ལགས་ཀྱི་24་ཝེལ་ཀམ་འགྲོ་ཞུས་སོང་། ང་འདི་ནས་མར་འགྲོ་དེ་ཟེར་ཞུ་གི་ཡིན་ལགས་སོ། ཤ་བའི་ནས་ད་ཤར་རྩེ་གྲྭ་ཚང་རེད། འདི་བར་དུ་ལས་འགྲོ་དེ་ཟེར་ཞུ་གི་ཡིན། སོ་ད་ཟ་ཁང་ཡ་མཐའ་མ་དེ་ལ་ཡོད་ད། ཡག་པོ་བྱས་ནས་ཟེར་རོགས་བྱེད་ད། ད་ལོ་ཊ་རི་དེ་ལ་སླེབས་ཚར་དང་ང་དེ་ནས། དེ་ཟ་ཁང་སླེབས་སོང་། ཡ་ཡ། ཡ་ཨོ་པི་ནིང་ཝེལ་ཀམ། ཟ་ཁང་སླེབས་སོང་ཡ། ང་ཚོ་བྱང་རྩེ་གི་ཟ་ཁང་འདི་རེད་ཟེར་ནས་ཞུ་གི་ཡིན། ལགས་སོ། ཟ་ཁང་གསར་པ་ད་ནས་བཟོས་ཏེ་ཡོད་ད། ལགས་སོ། སྐྱབས་སུ་མཆིའོ། དེ་རྒྱལ་བ་རིན་པོ་ཆེ། Hello, welcome back to my YouTube channel. ཅི་གམ་ས་གའི་ས་གའི་དིན་མ་འགྲོ་དེ་ཡོད་ལ། ཡ་ཡ་ནི་ལོ་ཊ་རི་དེ་སུ་ལ་སུ་ལ་རག་པ་ཡིན་ན། ཨ་ནི་ཟ་ཁང་ལ་ཨ་ནི་སྒོར་མོ་2000་འགྲོ་ཆེ། ཞལ་འདེབས་རྒྱག་རོགས་བྱེད་ཟེར་ཞུ་གི་ཡིན། ང་རང་ལ་རག་པ་ཡིན་ནི་སྒོར་མོ་1500་ཞལ་འདེབས་རྒྱག་ཡིན། ལགས་སོ། ཡག་པོ་ཅན་ཟེར་རོགས་བྱེད། དེ་མ་འགྲོ་དེ་ཡོད་ད་ང་། ཡ་ཡ་དེ་རིང་ང་ལ་སྐད་བཏང་སོང་། ཨ་ནི་ཁོ་རང་ཚོ་ཟ་ཁང་མི་འགའ་དེ་ལ་ཨ་ནི་ང་སྐད་བཏང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་ཡ་ཡ། སོང་། ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གཟིགས་མཁན་ཚོགས་མི་ཚང་མ་ལོག་ལ། དེ་རིང་ང་ཚོ་དགའ་ལྡན་གྱི་ཟ་ཁང་བརྒྱུད་ནས། དགའ་ལྡན་བྱང་རྩེ་ཨ་ནི་ཟ་ཁང་བརྒྱུད་ནས་ཁྱེད་རང་ཚོ་ལ་ལོ་ཊ་རི་ཊི་ཀེ་ཊི་ཅིག་བཞག་ཡོད་རེད། ཟླ་བ་གཉིས་སྔོན་ལ་ནས་ད་ང་ཚོ་ཊི་ཀེ་ཊི་འགྲོ་ཏོག་ཙམ་ཡར་མར་ཅིག་ད་དེ་རིང་གཙོ་བོ་དེ་ང་སླེབས་པ་རྒྱུ་མཚན་དེ་གཙོ་བོ་ག་རེ་རེད་ཟེར་ནས། ང་ཚོ་དེ་ལོ་ཊ་རི་ཊི་ཀེ་ཊི་དེ་གསལ་པོ་ཆགས་ཡས་ཀྱི་གཙང་མ་བྱས་ནས་ཁྱེད་རང་ཚོ་མི་མང་ཚོ་ལ་སྟོན་ཐུབ་ཡས་ཀྱི་རེ་བ་དང་དེ་ཚོ་ཞུ་གི་ཡོད། ཨ་ནི་ཁོ་རང་ཆ་བཞག་ཡོད་ནས་ད་ཨ་ནི་དེ་ནི་མ་ང་ཚོ་ད་དང་ཤོས་མི་ལོ་ཊ་རི་ཊི་ཀེ་ཊི་གཅིག་གཅིག་ལ་ང་ཚོ་མི་གཉིས་གཉིས་ཀྱི་མི་གཅིག་གི་ཡ་སྟོན་བྱེད་ལ་མི་གཉིས་ཀྱི་བློ་ཅིག་གསལ་པོ་ཅིག་ཕར་ལ་ཡ་ཡིན། ཨ་ནི་དང་པོ་ནས་ང་ཚོ་བ་ནས་འགྲོ་ཡིན། ཨ་ནི་དང་པོ་ནས་མར་འགྲོ་བྱས། དང་པོ་ང་སྙེ་མོ་ལྔ་ཡོད་ར། སྙེ་མོ་ལྔ་ཡོད་པ་ནང་བཞིན་ལྔ་པ་ནས་ཡ་ནས་ཅིག་དང་པོ་བར་དུ་ཀློག་ཡ་ཡིན་ཟེར་ནས་ཞུ་གི་ཡིན། ཨ་ནི་ཁྱོད་ཚོ་ཡག་པོ་བྱས་ནས་གཟིགས་རོགས་བྱེད། གཙོ་བོ་ང་ཚོ་དེའི་ལས་ཀ་དེ་ཨ་ནི་གཙང་མ་བྱེད་དུ་ར། ཨ་ནི་གཙང་མ་ཡོང་ཡ་ཁྱོད་རང་གིས་ཅིག་ཨ་ནི་ཅིག་ཞུ་བྱས་ན། ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་བསོད་ནམས་ལགས་ཀྱི་24་གི་ཡུ་ཊུབ་མེམ་བར་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་འདི་ང་ཚོ་གི་ད་སྐུ་ཡི་འཁྲུངས་སྐར་གྱི་ཨ་ནི་གོ་སྟོན་གྱི་རྟེན་འབྲེལ་དང་སྦྲགས་ནས་ཨ་ནི་ང་ཚོ་གི་འདི་རྒྱན་ཤོག་ཅིག་བཏོན་ཡོད་རེད། ད་དེ་ལ་ཡ་ཨ་ནི་ཟླ་བ་གཉིས་གོང་ནས་ཁོ་རང་ང་ཚོ་གི་ད་དཀའ་ལས་རྒྱབ་བྱས་ནས་ད་རྒྱན་ཤོག་ཊི་ཀེ་ཊི་དེ་ནས་བཏོག་བྱས། ད་དེ་རིང་མཇུག་སྒྲིལ་གྱི་ད་དེ་ཆགས་དེ་སོང་ཙང་ནི་ད་ནི་འདི་ལ་ཡ་ཡུ་ཊུབ་པར་ཨ་ནི་རྒན་བསོད་ནམས་ལགས་ཀྱི་24་ཁོ་རང་སྐད་བཏང་ཡོད་རེད། ཁོ་རང་སྐད་བཏང་དགོས་པའི་རྒྱུ་མཚན་གཙོ་བོ་དེ་ང་ཚོ་གི་ད་དེ་གསལ་པོ་ཆགས་ཡ་གཙོ་བོ་མི་ཁ་ཤས་ཡང་དོགས་པ་ཡོང་སྲིད་གི་ར། ད་ནང་ལོགས་ལ་ཡང་དེ་ནས་དེ་ནས་བྱས་ཤག་ལ་ཡ་དེ་སྐད་ཆ་མང་ཡ་གི་ཆེད་དུ་ང་ཚོ་གི་ཆེད་དུ་ང་ནས་ཨ་ནི་ཡུ་ཊུབ་པར་ཁོ་རང་ཡང་སྐད་བཏང་བྱས་ནས་འདུག་བྱས་རྒྱ་ནི་གཙོ་བོ་དེ་ཡིན། ཨ་ནི་ད་ནི་དེ་ལ་ཡ་ཨ་ནི་ཨང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་བར་དུ་ཡོད་རེད། ཨ་ནི་དང་པོ་བསྡུ་ཡ་དེ་ཨང་ལྔ་པ་ནས་ཡར་བསྡུ་ཡ་ཡིན། ཨ་ནི་ཨང་ལྔ་པ་བཞི་པ་གསུམ་པ་གཉིས་པ་དང་པོ་ཟེར་ནས་དེ་ནས་བསྡུ་ཡ་ཡིན། འོ་དེ་རྣམ་པ་ཚོ་ལ་འདི་ཞུ་ཡ་ཡིན། ཨ་ནི་ད་འགོ་ཚུགས་བཞག་པ་ར། འགོ་ཚུགས་བཞག་པ་དང་པོ་མི་གཉིས་ཡ། ད་ཡག་པོ་ཞིག་དཀྲུག་ཡིན་ད། ཡག་པོ་ཞིག་དཀྲུག་ཡིན་ན་ལོ། ད་དེ་ནས་དཀྲུག་ར། ཨ་ནི་ད་ཨ་ལོ་རྒྱབ་ཚུགས་རེད། ཚུགས་ཨ་ལོ་རྒྱབ་དེ། དེ་ཨ་ལོ་རྒྱབ། གསལ་པོ་བཟོ་དགོས་ད་དེ། དེ་ནས་ཀ་ལ་རྒྱབ་ར། ཁྱོད་རང་ཆུང་ད་ཡག་པོ་ཞིག་དཀྲུག་དེ་སུ་བ་ད་ཡག་པོ་དཀྲུག་འོང་ད། ཡག་པོ་ཞིག་དཀྲུག་གསལ་པོ་བོར་ད་དེ། ཡ་སོང་། ད་དེ་གཅིག་དང་པོ། དང་པོ་སུ་ཡོང་ན། ཐེངས་འདི་ལག་པ་གཅིག་དཀྲུག་དཀྲུག་བཏང་ཐེངས། ཨ་ནི་ལག་པ་གཅིག་ཡག་པོ་ཞིག་དཀྲུག་བ་ད། ཨ་ནི་དང་པོ་སུས་བཏོན། དེ་ཁྱོད་ཡིན་པ་རེད། གཅིག་དང་པོ་ཁྱོད་བཏོན་ཨ། ད་དེ་དང་པོ་དེ་ཨང་ལྔ་པ་རེད། ལྔ་པ་དེ་ཡར་བཏོན་ཡ་རེད། དང་པོ་དེ་ཨ་ནི་ཨང་ལྔ་པ་དེ་ངའི་དེ་ཡིན། བསོད་ནམས་ལགས་ཀྱི་24་ལོ། གསལ་པོ་ཡིན་ན་ད། ཨོ་སུམ་ད་ཡིན་ན་ངེས་པ་ཡག་པོ་དཀྲུག་གི་ཡོད་ད་དེ། གཙང་མ་ཅན་ཆེ་བོ་ད་ལས་ཀ་ལ་དེ། ད་སུ་ག་ཅི་ན་གང་ཡིན་ཆ་དེ། སོ། སོ། ད། བློ་བཟང་ཟླ་བ། བློ་བཟང་ཟླ་བ། ཚ་བ་རེད་ཤག་བློ་བཟང་ཟླ་བ་ཚ་བ། ཁ་པར་ཨང་གྲངས་བྱས་ན་7829471966། ཨང་ལྔ་པ་ཚ་བ་བློ་བཟང་ཟླ་བ། ལགས་སོ། འོ་ཡ། ད་ནི་ཨང་ལྔ་པ་འདི་ག་ལ། ཨང་ལྔ་པའི་ཇ་ག། ཨང་ལྔ་པ་འདི་རེད་ཤག་ཟེར་ཞུ་ཡིན། ལགས་སོ། ད་ཡག་པོ་ཞིག་བཀྲུ་ཨ། ཡག་པོ་ཞིག་བཀྲུ་ཨ། ཡག་པོ་ཞིག་བཀྲུ་ཨ། དེ་སུ་ག་དང་པོ་བཀྲུ་གི་ད། བཀྲུ་དགོས་ད། བཀྲུ་དགོས་ད། ཨོ། དཀྲུག་སྟངས་ནི་ཧ་གོ་ཚད་ད། དེ་སུ། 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 ད་ཁྱོད་རང་གིས་བ་ནས་ཡར་འདུག་གི་ཡིན་ན་གང་ནས་མར་འདུག་གི་ཡིན་ན་ཁྱོད་རང་གིས་བདེ་པོ་ཡོད་པ་ན་ཡག་པོ་ཞིག་དཀྲུག་མིག་ཕར་ལྟ། ཨང་བཞི་པ་ཡིན་ན། ཨང་བཞི་པ། ཨང་བཞི་པ། རྒན་བསྟན་འཛིན་ལགས་ཀྱིས་སྟོན་རྒྱུ། གསལ་པོ་བྱས་ནས་ན། ལས་ཀ་གཙང་མ་བྱེད་ཡོད་ད། གཅིག་གཅིག་སྟོན་ཨ། ལགས་སོ་སོ། ཨང་བཞི་པ། School teacher དགའ་བྱང་སྒྲ་སྙན། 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 8219339303། དགའ་བྱང་སྒྲ་སྙན། School teacher ཨང་བཞི་པ། ཨོ་ཡ། ཨ་ནི་འདི་རྗེས་ཡིན། ཡག་པོ་དཀྲུག་གི་ད། ཨང་གསུམ་པ་འདི་དཀྲུག་གི་འདུག་ཟེར་ནས་ཞུ་གི་ཡིན། དེ་ག་ནས་ཡག་པོ་དཀྲུག་གི་འདུག་ཡ་ཡ། ཨང་གསུམ་པ་རེད་ཤག་གཅིག་གཅིག་སྟོན་ཡ་གཅིག་དེ། ད་རྒན་ལགས་ཨ་ནི་དཀྲུག་བསྡད་ཤག་ད་ཁོ་རང་ཚོ་ཟ་ཁང་། ཨང་གསུམ་པ། ཨང་གསུམ་པ། ཨང་གསུམ་པ་སོ། ཨང་གསུམ་པ། ཨང་གསུམ་པ། ཨ་རེ། མི་སྐྱིད་ཚེ་སྲིང་། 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 ཕ་ར། 6361933 ཨ་ནི་12། ओके लो। ओए, 16 क्या? अभी थोड़ा, अभी लेके चलो। ཡ། ཨང་དང་པོ། ཨང་དང་པོ་རེད་ད། ད་ང་རེད། ཐ་མ་དེ་ང་རེད་ད། ཨང་དང་པོ་ཡིན་ད། ཨང་དང་པོ། 2000020། ལགས་སོ། ཡ་རྒན་ལགས་ད། ད་ཨང་དང་པོ་ཡིན་དོ། སེར་པོ་སེར་པོ་སེར་པོ། ཨང་དང་པོ་ཡིན་ད། ཨང་དང་པོ། ངས་ཀྱི་མིང་འདོན་རྒྱུ། ཨང་དང་པོ། ཀ་ཅང་ཧོ་ཊེལ་གྱི། ཨང་དང་པོ། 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 སོ། དེ་ནས་ཁོང་ཚོ་གོ། གོ་གོ་གོ། བསྟན་འཛིན་ཕུན་ཚོགས་གོ། 7892246022 གོ། ཏིང་ཏིང་། ཆོས་དོན་ལ་སླེབས་སོ། ལ་ཨ་ནི་ད་དེ་རིང་ང་ཚོ་ལོ་ཊོ་ཊི་ཀེ་ཊི་དེ་ཨ་ནི་ད་ང་ཚོ་ཁ་ཕྱེ་ནས་ཡར་བཏོན་ཚར་བ་ར། ཁོང་ཚོ་མིང་གསལ་པོ་ཡིན་པ་དེ་ཁྱོད་རང་ཚོ་ཧ་གོ་ར། ཨ་ནི་གཙོ་བོ་གཙོ་ཁྱོད་རང་གིས་ཁོང་ཚོར་འདི་ཅིག་ལབ་ན་ད་ང་ཚོ་དེ་ད་ལོ་ཊོ་ཊི་ཀེ་ཊི་ལྟ་དགོས་ཚར། ཨ་ནི་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རྒན་ཤོས་ཀྱི་ད་གྲུབ་འབྲས་དེ་ཐོན་ཚར་སོང་། ཡིན་ན་ཡང་ད་འདི་ནང་ལ་ཡང་རྔན་པ་མ་རག་མཁན་དཔེ་མང་པོ་ཡོད་རེད། ད་མ་རག་མཁན་ཚང་མ་སེམས་ཤུགས་ཆག་དགོས་ཅེས་ཡོད་མ་རེད། སེམས་ཕམ་དགོས་ཅེས་ཡོད་མ་རེད། གཙོ་བོ་གཙོ་བོ་གྲྭ་ཚང་རང་ལ་ཡང་ཁྱོད་རང་ཚོ་གི་ངོས་ནས་ཞལ་འདེབས་རེད་བསམ་གྱི་ད་དངོས་གནས་དྲང་གནས་ཐོག་མ་ནས་ཊི་ཀེ་ཊི་བཏོག་དུས་དེ་ནས་བཏོག་ཡོད་རྒྱུ་རེད་ལ། ཨ་ནི་གྲྭ་ཚང་ཆེན་པོ་ཅིག་ངོས་ནས་ད་དེ་ནས་ཅིག་བྱས་ཏེ་ཨ་ནི་སོ་སོ་ལ་དངོས་གནས་དྲང་གནས་དགེ་བ་དང་སོ་སོ་ལ་ཡང་བསོད་ནམས་བསགས་ཡ་གི་དངོས་གནས་དྲང་གནས་གོ་སྐབས་ཅིག་རེད་བསམ་གྱི་སོ་སོ་ལ་ཡང་སྤོབས་པ་སྐྱེ་དགོས། ཨོ་དེ་ནས་ཅིག་ཞུ་ཡ་ཡིན། ཡང་ནས་ཕམ་དགོས་ཡ་དེ་ནས་རྩ་བ་ཉིད་ནས་ཡོད་མ་རེད། ཨོ་ལགས་སོ། ལགས་སོ་རྒན་ལགས། ཨ་ནི་ཐུགས་རྗེ་གནང་། ཁྱོད་རང་གིས་འདི་ཊི་ཀེ་ཊི་བཏོག་དེ་ལ་ང་ཁྱོད་རང་ལ་བསོད་ནམས་ལགས་ཀྱི་ཊི་24་ངོས་ནས་ཁྱོད་རང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཡ་ཡ་བའི་བའི། སབ་སི་ཀ་རའིབ་མང་པོ་གནང་རོགས་གནང་། ལགས་སོ་ཐུགས་རྗེ་གནང་། ཕན་ཐོགས་ཆེན་པོ་འདུག་ད། ཕན་ཐོགས་ཆེན་པོ་འདུག་བཀའ་དྲིན་ཆེ། ལགས་སོ།